དང་པོ། ཨོ་ཡ། དེའི་རྗེས་ལ། ཡི་གེ་འདི་ག་རེ་རེད། ཀ། ཟ། དེ། ཁ། ཀ། ར། ང། ཧ། Very good. དཔེ་ཡག་པོ་ལོ། བསྟན་འཛིན་བསོད་བདེ་ལགས། ད་དུང་ལྷག་ཡོད་ད། ད་དུང་ཡོད་ད། ད་བསྟན་འཛིན་བསོད་བདེ་ལགས་ཨང་ཀི་ཡིན་ད། ཨང་ཀི་ང་ཚོ་ནམ་བར་སྦྱངས་རེད་བ། ཨང་ཀི་གྲངས་ཀ་རྩི་སྟངས་སྦྱངས་ཡིན་པ། ཨོ་ད་ཨང་ཀི་འདི་གི་ངོ་ཤེས་པ་ཤེས་ཀྱི་འདུག་པས་ལྟ་གི་ཡིན་ད། བསྟན་འཛིན་བསོད་བདེ་ལགས་ཨང་ཀི་འདི་ག་ཚོད་རེད་དོ། 10། 10་ཡིན་ན་ཨང་ཀི་འདི་ག་ཚོད་རེད་དོ། གསུམ། དེ་ནས་འདི། ཁ། ཁ་གསུམ། ཁ་ན་རོ་ཁོ། ག། 10་ཡིན། ཁོ་ཚོ་གཞན་པ་ཁ་ཁ་ཞུ་ཨ། བསྟན་འཛིན་ཆོས་སྐྱོན་ལགས། བསྟན་འཛིན་ཆོས་སྐྱོན་ལགས་ཁ་ཁ་ཞུ་ཨ། ཡ། ཨ་ཡ། བསྟན་འཛིན་བསོད་བདེ་ལགས་ཨང་ཀི་འདི་ག་ཚོད་རེད་དོ། བཞི། ཨ་ཡ། འདི། ལྔ། ཨ་ཡ། དེ་ནས་འདི་ག་ཚོད་རེད་དོ། བཞི། ཨ་ཡ། ཨང་ཀི་འདི་ག་ཚོད་རེད་དོ། དགུ། ཨ་ཡ་དཔེ་ཡག་པོ། ད་བསྟན་འཛིན་བསོད་བདེ་ལགས་ཁྱེད་རང་འདི་ཀློག་གི་ཡིན་ད། ཡི་གེ་འདི་ག་འདྲས་སེ་ཀློག་རེད། འདི། བསྟན་འཛིན་བསོད་བདེ་ལགས་ཁྱེད་ལ་སྐད་གོ་འདུག་ཨ། འདི་ག་འདྲས་སེ་ཀློག་རེད། ཁ། ཁ་ན་རོ་ཁོ། ག། ག་ན་རོ་གོ། ང་། ཨ་ཡ། བསྟན་འཛིན་བསོད་བདེ་ལགས། ཡི་གེ་འདི་ག་འདྲས་སེ་ཀློག་རེད། ཉ་ན་རོ་ཉོ། ཕ། ཕ། སློབ་ཕྲུག་གཞན་པ་ཁ་ཁ་ཞུ་ཨ། སློབ་ཕྲུག་སུ་ཡོད། མེ། མ། ཨོ། ར། བསྟན་འཛིན་དར་རྒྱས་ལགས། མ། ཁ་ཁ་ཞུ་ཨ། པི། ཨོ་ཡ། བསྟན་འཛིན་བསོད་བདེ་ཡིན་ད། འདི་ག་འདྲས་སེ་ཀློག་རེད། ས་ན་རོ་སོ། ལ་ན་རོ་ལོ། ཞ་གི་གུ་ཞི། ཤ། ཤ་ན་རོ་ཤོ། ཨོ་ཡ། བསྟན་འཛིན་བསོད་བདེ་ལགས་འདི་ག་འདྲས་སེ་ཀློག་རེད། ཀ་ཞབས་ཀྱུ་ཀྱུ། དཔེ་ཡག་པོ། དེ་ནས་འདི། ཨ་ཡ་དཔེ་ཡག་པོ་ཐུགས་རྗེ་གནང་། ད་བསྟན་འཛིན་བསོད་བདེ་ལགས་འདི་ཀློག་ཡིན་ད། ཡི་གེ་འདི་ག་འདྲས་སེ་ཀློག་རེད། ས། པ། བསོད་བདེ་ལགས། ཨ་ཡ། བསྟན་འཛིན་བསོད་བདེ་ལགས་འདི་ག་འདྲས་སེ་ཀློག་རེད། ལ་ལ། ཨ་ཡ། དེ་ནས་འདི། ཧ། ག་འགྲེང་བུ་གེ། འགྲེང་བུ། ང་། ག་ཞབས་ཀྱུ་གུ། ཞབས་ཀྱུ། སློབ་ཕྲུག་གཞན་པ་ད་ལྟ་ཀློག་ཡ་མེད་ད། ད་ལྟ་མ་ཀློག་ཨ། བསྟན་འཛིན་བསོད་བདེ་ལགས་ཀྱི་སྐད་གོ་གི་མི་འདུག་ཁྱེད་ལགས་ཀྱིས། བསྟན་འཛིན་བསོད་བདེ་ལགས་འདི་ག་འདྲས་སེ་ཀློག་རེད། ཧ་ཧ། ཨ་ཡ་ཐུགས་རྗེ་གནང་། བསྟན་འཛིན་བསོད་བདེ་ལགས་ཁྱེད་རང་འགྲིག་སོང་། ཨ་ཡ་ཐུགས་རྗེ་ཆེ། དེའི་རྗེས་ལ་འདི་ཡིན་ད། བསྟན་འཛིན་ཆོས་སྐྱོན་ལགས་ཡིན་ད། བསྟན་འཛིན་ཆོས་སྐྱོན་ལགས། ཡ། ཡ། 385། 385། 385། 85། བསྟན་འཛིན་ཆོས་སྐྱོན་ལགས་ཁྱེད་རང་ཀློག་གི་ཡིན་ད། བསྟན་འཛིན་ཆོས་སྐྱོན་ལགས། འདི་ག་འདྲས་སེ་ཀློག་རེད། ཨ། ཨ་ན་རོ་ཨོ། དཔེ་ཡག་པོ། ནི་འདི། བསྟན་འཛིན་ཆོས་སྐྱོན་ལགས། འདི་ག་འདྲས་སེ་ཀློག་རེད། བསྟན་འཛིན་ཆོས་སྐྱོན་ལགས། ཡི་གེ་འདི་ག་འདྲས་སེ་ཀློག་རེད། ཨ། འདི་ག་འདྲས་སེ་ཀློག་རེད། ཨ། ཨ། ཨ་ན་རོ་ཨོ། འདི། ཨ་གི་གུ་ཨི། ཨ། ཨ་ན་རོ་ཨོ། ཨ་ཡ། བསྟན་འཛིན་ཆོས་སྐྱོན་ལགས་འདི། ཨ་ཞབས་ཀྱུ་ཨུ། ཡི་གེ་འདི་ག་རེ་རེད། ཨ། ཨ། ཨ་ཞབས་ཀྱུ་ཨུ། ཨ་ཡ། ཨ་གི་གུ་ཨི། ཨ། དེ་ད་དེ་སི་ཨ། དེ་མཐོང་གི་འདུག་ཨ། དེ་ག་རེ་རེད་དོ། འདི་ཆོས་རྒྱུན་ལ། དེ་ལ་སྐྱེ་གུག་འདུག་ཨེ། ཧ། དེ་ཡ། ག་རེ་ཀློག་རེད། ཏ། ཡི་གེ་དེ་ཏ་རེད་པས། ཡི་གེ་དེ་ག་རེ་རེད་དོ། ཨ་ཁ། ཏ། ཀ་རྗེས་ལ་ཡི་གེ་ག་རེ་རེད། ཁ། ཨ་ནི་ཨིན་ཙི་ཆོས་རྒྱུན་ལ་དེ་ག་འདྲས་ཀློག་རེད། ཀ། ཡག་པོ། ཨ་ཡ། ཨིན་ཙི་ཆོས་རྒྱུན་ཨང་ཀི་དེ་ག་ཚོད་རེད་དོ། གཅིག། དཔེ་ཡག་པོ། དེ་ནས་ཨང་ཀི་འདི་ག་ཚོད་རེད་དོ། གསུམ། འདི། 10། ཨ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། ད་བསྟན་འཛིན་ཆོས་སྐྱོང་འདི་ཀློག་གི་ཡིན་ད། ཡི་གེ་འདི་ཀློག་གི་ཡིན་ད། འདི་ག་འདྲས་ཀློག་རེད། ཀི་མེད་ས། མ་ཤི་ཀི་མེད་པ། བསྟན་འཛིན་ཆོས་སྐྱོང་ལགས་འདི། བསྟན་འཛིན་ཆོས་སྐྱོང་ལགས་འདི་དོ་སྣང་བྱེད་ཨ། འདི་དོ་སྣང་བྱེད་ཨ། འདི་མཐོང་གི་འདུག་ཡི་གེ་མཐོང་གི་འདུག་ཨ། འདི་ཀློག་ཡ་ཡིན་ད། འདི་ག་འདྲས་ཀློག་རེད། ས་ན་སྣེ། བསྟན་འཛིན་ཆོས་སྐྱོང་ལགས། དེ་སི་ཨ། ཡི་གེ་དེ་ག་འདྲས་ཀློག་དགོས་རེད། ད་ལྟ་རྩེད་མོ་མ་རྩེ་ཨ། དེ་ག་འདྲས་ཀློག་དགོས་རེད། 13། 13། ཨང་ཀི་མ་ཡིན་པ་ཡི་གེ་མཐོང་གི་འདུག་ཨ། བསྟན་འཛིན་ཆོས་སྐྱོང་ལགས། ཡི་གེ་མཐོང་གི་འདུག་ཨ། ཡ། ཨ་ཡ། ད་བསྟན་འཛིན་ཆོས་སྐྱོང་ལགས་ཁྱེད་རང་འགྲིག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། འགྲིག་སོང་། ཨ་ཡ། དེའི་རྗེས་ལ་འདི་ཡིན་ད། 821། 609། 609 ཡིན་ད། 609། 609 འདི་བསྟན་འཛིན་ལྷ་མཛེས་ལགས། བསྟན་འཛིན་ལྷ་མཛེས་ལགས། 609 རེད་བ། བསྟན་འཛིན་ལྷ་མཛེས་ལགས། འདི་ག་འདྲས་ཀློག་རེད། བསྟན་འཛིན་ལྷ་མཛེས་ལགས་འདི་ག་འདྲས་ཀློག་རེད། ཨ་ན་རོ་ཨོ། དེ་ཡག་པོ། དེ། ཨ་ཞབས་ཀྱུ་ཨུ། དེ། ཨ་གི་གུ་ཨི། དེ་ཡག་པོ། དེ་ནས་ཡི་གེ་འདི་ག་རེ་རེད། ཙ། དཔེ་ཡག་པོ། དེ་ནས་འདི། འདི་ཁ། འདི་ཁ། དེ་ནས་འདི། ཁ། ཀུན་དགའ་ལགས། ཀུན་དགའ་ལགས། ཁ་ཁ་ཞུ་ཨ། ཀུན་དགའ་ལགས། ང་ཚོ་ཉན་གི་ཡིན་ད། སློབ་ཕྲུག་གཞན་པ་ཀློག་དུས་ཡག་པོ་བྱས་ཉན་གི་ཡིན་ད། ཨོ་ཡ། བསྟན་འཛིན་ལྷ་མཛེས་ལགས། དེ་ཡི་གེ་དེ་ག་རེ་རེད་དོ། ཤ། དཔེ་ཡག་པོ། དེ་བྱས་ན་ད་ཨང་ཀི་དྲུག་ཡིན་ད། ལྷ་མཛེས་ལགས་དེ་ཨང་ཀི་ག་ཚོད་རེད་དོ། གསུམ། ཨ་ཡ། དེ་ནས་དེའི་ཨང་ཀི་ག་ཚོད་རེད་དོ། དགུ། དགུ། ཨ་ཡ། དེ་ནས་ཨང་ཀི་འདི་ག་ཚོད་རེད་དོ། གསུམ། དེ་ཟེར་གྱི་འདུག་ཨ། དེ་རྒན་ལགས་ཀྱིས་དམར་པོ་ཅིག་དམར་པོ་ཅིག་དམར་པོ་ཅིག་རྟགས་རྒྱག་གོ། དེ་ཨང་ཀི་དེ་ག་ཚོད་རེད་དོ། ཨ་ཡ། ད་འགྲིག་གི་འདུག་གཅིག། དེའི་རྗེས་ལ། དེའི་རྗེས་ལ་ཡི་གེ་འདི་ག་འདྲས་སེ་ཀློག་རེད། ཚ་གི་གུ་ཚི། དཔེ་ཡག་པོ། ནི་འདི། ཨ་ན་རོ། ཨ་ན་རོ་ཨོ། དཔེ་ཡག་པོ། དེ་ནི་འདི། ཀ་གི་གུ་ཀི། དཔེ་ཡག་པོ། དེ། དེ་ག་འདྲ་སེ་ཀློག་དགོས་རེད། ཧ། ཧ་ཞབས་ཀྱུ་ཧུ། ཨོ་ཧ་ལ་ཞབས་ཀྱུ་སྦྱར། ཞབས་ཀྱུ། ཧ་ཞབས་ཀྱུ་ཧུ། དཔེ་ཡག་པོ། དེ་ནས་དེ། ས། ས་གི་གུ་སི། དེ་ནས་དེ། ང་ཞབས་ཀྱུ་ངུ། དཔེ་ཡག་པོ། དེ་ནས་དེ། ཁ་ན་རོ་ཁོ། ཁ་ན་རོ་ཁོ། དེ་ནས་དེ། ག་འགྲེང་བུ་གི། དཔེ་ཡག་པོ། དེ་ནས་དེ། ལ་གི་གུ་ལི། དཔེ་ཡག་པོ། དེ་ནས་དེ། ར་ཞབས་ཀྱུ་རུ། དེ་ནས་དེ། བསྟན་འཛིན་ལྷ་མཛེས་ལགས། ད་ཞབས་ཀྱུ། ད་ཞབས་ཀྱུ་དུ། དུ། དཔེ་ཡག་པོ། དེ་ནས་དེ། ཐ་ན་རོ་ཐོ། ཡ་འགྲིག་སོང་། དེའི་རྗེས་ལ། དེ་འགྲོ་གི་ཡིན་ད། དེ་གས་ཀློག་གི་ཡིན་ད། ཡི་གེ་དེ་ག་འདྲ་སེ་ཀློག་རེད། ཨ་མ། ཨ་མ་བྱས། ནས་དེ། ཨ་མ། དེ་ཨ་མ་བྱས་དེ། ལ། ཡི་གེ་དེ། ལ་ལ། ཡི་གེ་དེ། ཆ་ཆ། དཔེ་ཡག་པོ། དེ་ནས་དེ། ད་ཆ། ད་ཆ། ཨ་ཡ། དེ་ནས་ཡི་གེ་དེ། ཧ་ཧ། ཡི་གེ་དེ། ས་མ། ས་མ། དཔེ་ཡག་པོ། ལྷ་མཛེས་ལགས་ཁྱེད་རང་འགྲིག་སོང་། ཡག་པོ་དཔེ་བྱུང་སོང་། ཨ་ཡ་ཐུགས་རྗེ་གནང་། ལྷ་མཛེས་ལགས་འགྲིག་སོང་། ལྷ་མཛེས་ལགས་ཁྱེད་རང་609་བྱས་རེད་བ། ཨ་ཡ་ལྷ་མཛེས་ལགས་འགྲིག་སོང་། ཁྱེད་རང་འགྲིག་སོང་། ཨ་ཡ། དེའི་རྗེས་ལ། དེ་ཡིན་ད། བསྟན་འཛིན་ཆོས་བཟང་ལགས། བསྟན་འཛིན་ཆོས་བཟང་ལགས་གྲ་སྒྲིག་ཡིན་པས། 702། 702་རེད་བ། 702་རེད་བ། བསྟན་འཛིན་ཆོས་བཟང་ལགས་དཔེ་ཡག་པོ། ད་གིན་བསྟན་འཛིན་ལྷ་མཛེས་དང་ཁོ་ཚོ་ཡག་པོ་དཔེ་ཀློག་སོང་ཨ། ད་བསྟན་འཛིན་ཆོས་བཟང་ལགས་ཡིན་ད། དེ་ལ་གི་མཛུབ་གུ་བཙུགས་དུས་རེ་རེ་བྱས་ནས་ཀློག་གི་ཡིན་ད། ཨ་ཡ་བསྟན་འཛིན་ཆོས་བཟང་ལགས། བསྟན་འཛིན་ཆོས་བཟང་གི་ཡི་གེ་དང་པོ་དེ་འདི་ཡིན་ད། དེ་སུ་ཀློག་གི་རེད། ཧ་ཧ་ཧ་ཧ། ཧ་ཧ་ཧ་ཧ། དཔེ་ཡག་པོ། དེ་ནས་དེ་ག་འདྲས་སེ་ཀློག་གི་རེད། ད། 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 ཆ། ད་ཆ། ད་ཆ་ད་ཆ། དཔེ་ཡག་པོ། དེ་བྱས་ན། དེ་ནས་ཡི་གེ་དེ་ག་འདྲས་སེ་ཀློག་གི་རེད། ལ་ལ་ལ་ལ། དཔེ་ཡག་པོ། དེ་ནས་དེ་ག་འདྲས་སེ་ཀློག་གི་རེད། ཨ་མ་ཨ་མ། Very good. དེ་ནས་དེ་ག་འདྲས་སེ་ཀློག་གི་རེད། ཟ་མ་ཟ་མ། དཔེ་ཡག་པོ། དེ་ནས་ཡི་གེ་དེ་ག་འདྲས་སེ་ཀློག་གི་རེད། ཞ་ལ་ཞ་ལ། ཞ་ལ་ཞ་ལ། དེ་ནས་དེ། ཨ་ཕ་ཨ་ཕ། དཔེ་ཡག་པོ། ཆོས་བཟང་ལགས་དཔེ་ཡག་པོ་ཀློག་སོང་། འོ་ཡ། ད་ཆོས་བཟང་ལགས་གང་དེ་འགྲོ་གི་ཡིན་ད། དེ་ག་འདྲས་སེ་ཀློག་གི་རེད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་ན་རོ་ཨོ། དཔེ་ཡག་པོ། ཨ་ཡ། དེ་ནས་དེ། ཡི་གེ་དེ་ག་རེ་རེད་དོ། ས། ཐ། ས། དེ་ནས་དེ། ཁ། ཡི་གེ་དེ། ཁ། ཨ་ཡ། ཨ་ནི་ཡི་གེ་དེ། ཀ། ཡི་གེ་དེ། ཤ། ཡི་གེ་དེ། འ། དེ། ས། དཔེ་ཡག་པོ། ཨང་ཀི་འདི་ག་ཚོད་རེད་དོ། གཅིག། ཨང་ཀི་འདི་ག་ཚོད་རེད་ད། ལྔ། ལྔ་བྱས། ཨང་ཀི་འདི། 14། 14། དཔེ་ཡག་པོ། ཨོ་འདི་ནི། འདི་ག་འདྲ་སེ་ཀློག་ཡ་རེད། འདི། ག་འགྲེང་བུ་གེ། ག་འགྲེང་བུ་གེ། ག་འགྲེང་བུ་གེ་ཚར་བ་བྱས། དཔེ་ཡག་པོ། དེ་ནས་འདི་ག་འདྲ་སེ་ཀློག་རེད། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། དཔེ་ཡག་པོ། དེ་ནས་ཡི་གེ་འདི་ག་འདྲ་སེ་ཀློག་རེད། ར་ཞབས་ཀྱུ་རུ། ར་ཞབས་ཀྱུ་རུ། དཔེ་ཡག་པོ། ཡི་གེ་འདི་ག་འདྲ་སེ་ཀློག་རེད། ཧ་ཞབས་ཀྱུ་ཧུ། དཔེ་ཡག་པོ། དེ་ནས་ཡི་གེ་འདི་ག་འདྲ་སེ་ཀློག་རེད། བ་ན་རོ་བོ། དཔེ་ཡག་པོ། ཐུགས་རྗེ་གནང་། བསྟན་འཛིན་ཆོས་བཟང་ལགས། ཨ་ཡ་ད། ཆོས་བཟང་ལགས་འགྲིག་སོང་ཨ། དཔེ་ཡག་པོ་ཡག་པོ་དཔེ་བྱུང་སོང་ཨ་ཡ། ཐུགས་རྗེ་གནང་། ཆོས་བཟང་ལགས་འགྲིག་སོང་། ཡ། ང་། དེའི་རྗེས་ལ་དེ་ཡིན་ད། 556། 556 ཡིན་ད། 556། ཡོན་ཏན་ཧའིམ། ཡོན་ཏན་ཧའིམ་གྲ་སྒྲིག་ཡིན་པས། ཨ་ཡ། ཡོན་ཏན་ཧའིམ་རྒན་ལགས་ཀྱིས་མཛུབ་གུ་བཙུགས་འདུག་འདི་ག་འདྲས་སེ་ཀློག་དགོས་རེད། འ་ན་རོ་འོ། དཔེ་ཡག་པོ། དེ་ནས་ཡི་གེ་འདི། འ་གི་གུ་ཨི། ཨི། འ་ཞབས་ཀྱུ་ཨུ། དཔེ་ཡག་པོ། དེ་ནས་ཡི་གེ་འདི་ག་འདྲས་སེ་ཀློག་དགོས་རེད། ཅ། ཁ། ཁ་ལ་ཡུ། ལ། ཨ་ནི་པ། ཆ་ག་པ། ཨོ་ཡ། དཔེ་ཡག་པོ། དེ་ནས་འདི་ག་འདྲས་སེ་ཀློག་དགོས་རེད། ཆ་ག་པ། ས། ས་མ། ཟ་མ། དཔེ་ཡག་པོ། འདི། ཨ། ཡ། མ། མཉམ་དུ་ཀློག་ན། ཡ་མ། དཔེ་ཡག་པོ། དེ་ནས་ཡི་གེ་འདི། ཨ། ཨ། མ། མཉམ་དུ་ཀློག་ན། དཔེ་ཡག་པོ། ཨ་མ། ཨ་མ། དཔེ་ཡག་པོ། ཐུགས་རྗེ་གནང་། དེ་རྗེས་ལ་ཡི་གེ་འདི་ག་འདྲས་སེ་ཀློག་རེད། ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། དཔེ་ཡག་པོ། དེ་ནས་འདི། ལ་གི་གུ་ལི། ལ་གི་གུ་ལི། དཔེ་ཡག་པོ། དེ་ནས་འདི། ཏ་ན་རོ་ཏོ། ཨོ་དཔེ་ཡག་པོ། ད་ཡི་གེ་ཐ་མ་གཅིག་ཡིན་ད་དེ། ཀ་གི་གུ་ཀི། དཔེ་ཡག་པོ། ཨ་ཡ་ད་ཨང་ཀི་འགྲོ་གི་ཡིན་ད། ཡོན་ཏན་ཧའིམ་ནམ་བར་སི་འགྲོ་གི་ཡིན་ད། ཨང་ཀི་རེད་བ། ཨང་ཀི་འདི་ག་ཚོད་རེད་དོ། གཅིག་དེ། ལྔ། དེ་ནས་དེ། 10། དེ་ནས་དེ། 14། དཔེ་ཡག་པོ། ཐུགས་རྗེ་གནང་། ཨ་ཡ་ཐུགས་རྗེ་གནང་། འགྲིག་སོང་། ཡོན་ཏན་ཧའིམ་འགྲིག་སོང་། དཔེ་ཡག་པོ། ཐུགས་རྗེ་གནང་། ཡོན་ཏན་ཧའིམ་556། 556། ཨ་ཡ། དེའི་རྗེས་ལ་དེ་ཡིན་ད། 821། 821། བསྟན་འཛིན་དར་རྒྱས་ལགས། བསྟན་འཛིན་དར་རྒྱས་ལགས། བསྟན་འཛིན་དར་རྒྱས་ལགས་གྲ་སྒྲིག་ཡིན་པས། བསྟན་འཛིན་དར་རྒྱས་ལགས་ཁྱེད་ལ་སྐད་གོ་གི་འདུག་གས། གོ་གི་འདུག་གོ་གི་ཡིན་ན་གོ་གི་འདུག་ཟེར། ཨོ་ཡ་བསྟན་འཛིན་དར་རྒྱས་ལགས་གྲ་སྒྲིག་ཡིན་པས། གྲ་སྒྲིག་ཡིན། ཁྱེད་ལ་མཛུབ་བཙུགས་དུས་ཀློག་གི་ཡིན་ད། སློབ་ཕྲུག་གཞན་པ་ནང་བཞིན་ཀློག་གི་ཡིན་ད། ཡ། ཨོ་ཡ། ཡི་གེ་འདི་ག་འདྲས་ཀློག་རེད། ཐེ། ཇ་མ་ཇ། ཇ་མ། ཨ་ཡ། ཡི་གེ་འདི་ག་འདྲས་ཀློག་རེད། འོ་མ། ཨ་ཡ། འོ་མ། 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 དེའི་རྗེས་ཀྱི་འོག་གི་ཡི་གེ་འདི་ག་འདྲས་ཀློག་རེད་དེ། ཨ་མ། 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 བསྟན་འཛིན་དར་རྒྱས་ལགས། ཨ། ཨ་ཡ། ཡི་གེ་འདི་ག་འདྲས་ཀློག་རེད། ཨ་མ། ལྷོད་ལྷོད་བྱས་ནས་ལྷོད་ལྷོད་བྱས་ནས་ཡི་གེ་དང་པོ་དེ་ག་རེ་རེད། དེ་ཡི་གེ་དང་པོ་དེ་ག་རེ་རེད་དོ། དང་པོ་དེ་ཡ་མ། ཡི་གེ་དང་པོ་དེ་དེ་ཡི་གེ་དམར་པོ་བྲིས་རྒྱུ་དེ་ཡི་གེ་དེ་ག་རེ་རེད། དེ་ཡི་གེ་དེ་ག་རེ་རེད། འདི་མེད་པ་ཡིན་ན། ཡི་གེ་འདི་གས་མེད་པ་ཡིན་ན་འདི་ཡི་གེ་འདི་ག་རེ་རེད། འདི། འདི་གཅིག་པོ་ག་རེ་རེད། ཨ་ཡ། ད་ཏིག་ཙི་ད་ཁྱེད་ལ། རྒན་ལགས་དགོངས་དག་ང་འདི་ར་ང་ཁུ་ར་དེ་ཨིན་ཊར་ནེ་ཊི། ཁྱེད་རང་ཨིན་ཊར་ནེ་ཊི་ཡོད་ཨ་ར། དེ་ནི་ཛི་བུ་མི་ཛི་བུ་ར་ཛི་བུ་མི་གི་དོ། འགྲིག་ཤག་འགྲིག་ཤག་ཨོ་ཡ་ལྷོད་ལྷོད་བྱས་ནས་ཡིན་ད། ལྷོད་ལྷོད་བྱས་ནས་ཀློག་ཡིན་ད། བསྟན་འཛིན་དར་རྒྱས་ལགས་རྒན་ལགས་ཀྱིས་དམར་པོ་གྲུ་བཞི་ཅིག་བྲིས་ཡོད། དམར་པོ་དེ་ནང་ལོགས་ཡི་གེ་དེ་མཐོང་གི་འདུག་ཨ། ལྷོད་ལྷོད་བྱས་ནས་ཡིན། ཅ་མ། རྒན་ལགས། དེ་དམར་པོ། བསྟན་འཛིན་དར་རྒྱས་ལགས་ལྷོད་ལྷོད་བྱས་ནས་ཡིན་ད། དེ་དམར་པོ་དེ་ནང་ལོགས་ལ་ཡི་གེ་ག་རེ་བྲིས་འདུག་དམར་པོ། ཧ་ཧ། ཧ་ཧ། དེ་ནས་འདི་མཐོང་གི་ད་ང་རིག་ར་ང་ད་ང་རིག་ར། ཨོ་ཡ་དེ། ཧ་པ་ཧ་ཕ། ཧ་ཕ། ཨོ་ཡ། དེ་ནས་ཡི་གེ་འདི་ག་འདྲ་སེ་ཀློག་རེད། ཨ་ཕ། ཨ་ཕ། ཨ་ཕ་རེད། དེ། དེ་ཅ། ཅ་ཅ། ཅ་ཅ། ཨ་ཡ། དེ་ནས་ཡི་གེ་འདི་ག་འདྲ་སེ་ཀློག་རེད། ཅ། ན། ཅ་ཆ། ཅ་ཆ། དེ་ཅ་ཆ་རེད། ཨ་ཡ། བསྟན་འཛིན་དར་རྒྱས་ལགས་འགྲིག་སོང་། དཔེ་ཡག་ས་ཆ་དགོངས་དག་དགོངས་དག་ཨ་ཡ་ས་ཆ། ཨ་ཡ། དེ་ནས་བསྟན་འཛིན་དར་རྒྱས་ལགས་འདི་ཀློག་གི་ཡིན་ད། ཨང་ཀི་ག་ཚོད་རེད་འདུག་ལྟ་གི་ཡིན་ད། ཨང་ཀི། ཨང་ཀི་ལྟ་གི་ཡིན་ད། བསྟན་འཛིན་དར་རྒྱས་ལགས། ཨང་ཀི་འདི་ག་ཚོད་རེད་འདུག་དེ། གཅིག་དཔེ་ཡག་པོ། ཁྱེད་རང་གི་ནེ་ཊི་འདི་འདུག་ཨ། དྲ་རྒྱ་ནེ་ཊི་སི་ལོ་རེད་ཤག་ལྷོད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 ་བྱས་ནས་རྗེས་ལུས་ཐེབས་ཀྱི་འདུག་ཨོ་ཡ། བསྟན་འཛིན་དར་རྒྱས་ལགས། ཨང་ཀི་འདི་ག་ཚོད་རེད་འདུག་ང་དེ་ར། རྒན་ལགས་ང་དེ་དམར་པོ་དེ་མ་རེད་དོ། ཨོ་ད་ང་རེད། ལྔ་རེད། ཨོ་ཡ་ལྔ་རེད་དོ། དཔེ་ཡག་པོ། དེ་ནས་འདི། འདི། གང་། ང་མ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 ་རེད་དོ། མ་མ་གང་དུ་ཡིན་པས། རྒན་ལགས་དགོངས་དག་ནི་ང་དེ་མ་མ་དེ་ཡིན་མེད་ཀྱི་མ་རེད་དོ། སྐད་ཅིག་མ་སྐད་ཅིག་མ་ལྷོད་ལྷོད་བྱས་ཡིན་ད། ལྷོད་ལྷོད་བྱས་འདི་ག་ཚོད་རེད་དོ། མཐོང་གི་འདུག་ཨ། ང་ཅི་ང་མ་མ་འདུག་དེ། ཨོ་ད་ང་རེད། ཨོ་དེ། འདི་ག་ཚོད་རེད་དོ། དྲུག་འགྲིག་སོང་ཨ་ཡ། ཐུགས་རྗེ་གནང་། བསྟན་འཛིན་དར་རྒྱས་ལགས་ཁྱེད་རང་འགྲིག་སོང་ཨ་ཡ། ཁྱེད་རང་འགྲིག་སོང་། དཔེ་ཡག་པོ། ད་འདིའི་རྗེས་ལ་འདི་ཡིན་ད། བསྟན་འཛིན་ཡིད་འོང་ལགས་ཡིན་ད། བསྟན་འཛིན་ཡིད་འོང་ལགས་825། བསྟན་འཛིན་ཡིད་འོང་ལགས་གྲ་སྒྲིག་ཡིན་པས། སློབ་ཕྲུག་གཞན་པ་ད་གིན་ཀློག་ནང་བཞིན་བྱས་ནས་རྒན་ལགས་ཀྱིས་མཛུབ་གུ་བཙུགས་དུས་ཁ་ཐུག་ཁ་ཐུག་ཀློག་གི་ཡིན་ད། བསྟན་འཛིན་ཡིད་འོང་ལགས་གྲ་སྒྲིག་ཡིན་པས། བསྟན་འཛིན་ཡིད་འོང་ལགས་825། 825། ཨོ་ཡ། ཨོ་ཡ། བསྟན་འཛིན་ཡིད་འོང་ལགས་རྒན་ལགས་ཀྱིས་དང་པོ་ཁོ་རང་ཨང་ཀི་དེ་གའི་ལྟ་གི་ཡིན་ད། བསྟན་འཛིན་ཡིད་འོང་ལགས་དམར་པོ་ཅིག་རྟགས་རྒྱག་དགོས། ཨང་ཀི་འདི་ག་ཚོད་རེད་དོ། ཨང་ཀི་འདི་ག་ཚོད་རེད་དོ། དཔེ་ཡག་པོ། དེ་ནས་ཨང་ཀི་འདི་ག་ཚོད་རེད་དོ། གཅིག་དཔེ་ཡག་པོ། ད་ཨང་ཀི་གཅིག་ཡིན་ད། ཡང་བསྐྱར་གཅིག་ཡིན་ད། ཨང་ཀི་འདི་ག་ཚོད་རེད་དོ། གསུམ། དེ་ནས་ཨང་ཀི་འདི་ག་ཚོད་རེད་དོ། བསྟན་འཛིན་ཡིད་འོང་ལགས། ཨང་ཀི་འདི་ག་ཚོད་རེད་དོ། བསྟན་འཛིན་ཡོངས་ལགས་རྒན་ལགས་སྐད་གོ་གི་འདུག་ཨ། ཡ། རྒན་ལགས་ཀྱིས་ལྗང་གུ་ཅིག་བྲིས་གོ། ལྗང་གུ་དེ་ནང་ལ་ཨང་ཀི་ག་ཚོད་རེད་དོ། དེ་ཨང་ཀི་ག་ཚོད་རེད་དོ། བསྟན་འཛིན་ཡོངས་ལགས། དེ་ག་ཚོད་རེད་དོ། ཨང་ཀི་དེ་ག་ཚོད་རེད་དོ། རྒན་ལགས། ཨོ་ཡོན་ཏན་ནཱ་ཨིམ་ཁྱེད་རང་ག་རེ་གནང་སོང་། སངས་རྒྱས་ལགས་འགྲོ་ན་འགྲིག་རེད། ཕེབས་ཕེབས་ཕེབས་ཕེབས། ཨོ་ཡ་ཕེབས་ཨ། བསྟན་འཛིན་ཡོངས་ལགས་དེ་ཨང་ཀི་ག་ཚོད་རེད་དོ། ཨོ་ཡ་ད་བསྟན་འཛིན་ཡོངས་ལགས་ཁྱེད་རང་ནེཊ་ཡག་པོ་མི་འདུག་རྒན་ལགས་ཀྱི་སྐད་གོ་གི་མི་འདུག་ཨོ་ཡ། འདི་བྱེད་ཀྱི་ཡིན་ད། རྗེས་དེ་འགྲོ་གི་ཡིན་ད། བསྟན་འཛིན་ཡོངས་ལགས་འདི་མཐོང་གི་འདུག་ཨ། ཡི་གེ་འདི་ག་འདྲས་སེ་ཀློག་དགོས་རེད། བསྟན་འཛིན་ཡོངས་ལགས། ཡོད་པས། བསྟན་འཛིན་ཡོངས་ལགས། མཐོང་གི་ཡོད་ན་ཀློག་གི་ཡིན་ད། བསྟན་འཛིན་ཡོངས་ལགས་རྒན་ལགས་ཀྱིས་དེ་རྟགས་རྒྱག་བྱས། ཡི་གེ་འདི་ག་རེ་རེད། ང་ཡོད། ཀ། ཨ་ཡ་ཀ་དཔེ་ཡག་པོ། དེ་ནས་ཡི་གེ་འདི་ག་རེ་རེད་ད། ཨ། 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 ཨོ་ཡ་ཨ། དེ་རྗེས་ལ་བསྟན་འཛིན་ཡོངས་ལགས་ད་ཡི་གེ་མཐའ་མ་གཅིག་འགྲོ་གི་ད། མཐའ་མ་གཅིག་འགྲོ་གི་ད། དེ་ནང་ལོགས་ནས་ཡི་གེ་དེ་ག་རེ་རེད་དོ། བསྟན་འཛིན་ཡོངས་ལགས་གོ་གི་འདུག་གས། གོ་གི་འདུག་གོ་གི་ཡོད་ན་རྒན་ལགས་ཀྱིས་རྟགས་ཤིག་རྒྱག་ཡོད། དེ་ཡི་གེ་དེ་ག་རེ་རེད། དེ་ག་འདྲས་སེ་ཀློག་རེད། ཀ། ཁ། དཔེ་ཡག་པོ། ཐུགས་རྗེ་གནང་། ད་བསྟན་འཛིན་ཡོངས་ལགས་ཁྱེད་རང་ཡང་བསྐྱར་ཡི་གེ་ཀློག་ཡ་ལྷག་ཡོད་རེད་ད། ཡི་གེ་དེ་ག་འདྲས་སེ་ཀློག་རེད། ཨ་ཡུ་ཨུ། སློབ་ཕྲུག་གཞན་པ་མ་ཀློག་ཨ། དེ་ག་འདྲས་སེ་ཀློག་རེད། དེ། ཀ། ཨ་ཡ། དེ་ནས་འདི། ཆ། ཆ། ཆ་གི་གུ་ཆི། དཔེ་ཡག་པོ། ཐུགས་རྗེ་གནང་། དེ་རྗེས་ལ་ད་མཐའ་མ་གཅིག་འགྲོ་ཡིན་ད། མཐའ་མ་གཅིག་འགྲོ་ཡིན་ད། དེ་ཡི་གེ་དེ་ག་འདྲས་སེ་ཀློག་རེད། ཨ་ཕ། ཨ་ཕ། མཉམ་དུ་ཀློག་ན། ཨ་ཕ། ཨ་ཕ་དཔེ་ཡག་པོ། ད་ཡི་གེ་དེ་ག་འདྲས་སེ་ཀློག་རེད། ས་མ། ས་མ། མཉམ་དུ་ཀློག་ན། ཟ། ཟ། ཟ་མ། རེད་པས། ཟ་མ། ཡི་གེ་འདི། དེ་གཉིས་ཀ་གཅིག་པ་རེད་དོ། ཡི་གེ་དེ་གཉིས་ཀ་གཅིག་པ་རེད་དོ། ག་འདྲས་སེ་ཀློག་རེད། ལ་ལ། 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 དཔེ་ཡག་པོ། ལ་ལ། ཨོ་ཡ་འགྲིག་སོང་། ཐུགས་རྗེ་གནང་། བསྟན་འཛིན་ཡོངས་ལ་འགྲིག་སོང་། ཨོ་ཡ་དེའི་རྗེས་ལ། ད་སློབ་ཕྲུག་མ་ཚར་བ་སུ་ཡོད། སློབ་ཕྲུག་མ་ཚར་བ་སུ་ཡོད། འཕྲིན་ལས་བསམ་གྲུབ་ལགས། 519། འཕྲིན་ལས་བསམ་གྲུབ་ལགས། འཕྲིན་ལས་བསམ་གྲུབ་ལགས། ཨ་ཁུ་མ། འཕྲིན་ལས་བསམ་གྲུབ་ལགས། འཕྲིན་ལས་བསམ་གྲུབ་ལགས། གྲ་སྒྲིག་ཡིན་པས། ཨ་ཡ། གྲ་སྒྲིག་ཡིན་ན། ཀློག་གི་ཡིན་ད། འཕྲིན་ལས་བསམ་གྲུབ་ལགས་589། ཨ་ཡ། འཕྲིན་ལས་བསམ་གྲུབ་ལགས་ཡི་གེ་འདི་ག་འདྲས་སེ་ཀློག་རེད། འདི། ཟ། ཟ་མ། ཟ་མ། བསམ་གྲུབ་ལགས་ཁྱེད་རང་གིས་ཀེམ་ར་ཨོཕ་བྱས་ནས་བཞག་འདུག་ཀེམ་ར་ཨོན་བྱེད་ཨ། རྒན་ལགས་ཀྱིས་ཁྱེད་རང་ག་པར་ཡོད་མེད་མཐོང་གི་མི་འདུག་ཨོ་ཡ། ཡི་གེ་འདི་ག་འདྲས་སེ་ཀློག་རེད། ཟ། ཡ་མ། ཨོ་ཡ་མ་དཔེ་ཡག་པོ། དེ་ནས་ཡི་གེ་འདི་ག་འདྲས་སེ་ཀློག་རེད། ས་ཆ། ས་ཆ། ཨ་ཡ། ད་ཐ་མ་གཅིག་འགྲོ་གི་ད། འདི། ཨ་ཕ། ཨ་ཡ་དཔེ་ཡག་པོ། ཨ་ཕ་དཔེ་ཡག་པོ། ད་འདི་ག་འདྲས་སེ་ཀློག་རེད། འདི་ག་འདྲས་སེ་ཀློག་རེད། ཨ་ན་རོ་ཨོ། ཨ་ན་རོ་ཨོ། དེ་ནས་འདི། ཨ་འགྲེང་བུ་ཨེ། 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 ཨ་གི་འདི། ཨ་གི་གུ་ཨི། དཔེ་ཡག་པོ། དེ་ནས་ཡི་གེ་འདི་ག་རེ་རེད། ཧ། འདི། ག། ག། འདི། ཁ། འདི། ཟ། འདི། ར། ར། འདི། ཤ། ཨ་ཡ། ཨང་ཀི་འདི་ག་ཚོད་རེད། འདི་ག་ཚོད་རེད་དོ། འཕྲིན་ལས་བསམ་གྲུབ་ལགས། ཡ་ཨང་ཀི་འདི་ག་ཚོད་རེད་དོ། ཨང་ཀི་འདི་ག་ཚོད་རེད་དོ། འཕྲིན་ལས་བསམ་གྲུབ་ལགས་ཁྱེད་ལ་ཁྱེད་གོ་གི་འདུག་ཨ། ཨང་ཀི་འདི་ག་ཚོད་རེད་དོ། ཡིན་ད་ཀློག་གི་ཡིན་ད་ཀློག་གི་ཡིན་ད། འཕྲིན་ལས་བསམ་གྲུབ་ལགས་ཁྱེད་ལགས་ཀྱི་མཛུབ་བཙུགས་པ་ཨང་ཀི་འདི་ག་ཚོད་རེད་དོ། འཕྲིན་ལས་བསམ་གྲུབ་ལགས། དེ་ནས་འདི། འཕྲིན་ལས་བསམ་གྲུབ་ལགས་ཨང་ཀི་འདི་ག་ཚོད་རེད་དོ། པ་ཆུ། པ་ཆུ། ཨ་ཡ། ཡི་གེ་འདི་ག་འདྲས་སེ་ཀློག་རེད། འཕྲིན་ལས་བསམ་གྲུབ་ལགས་ཁྱེད་ལ་ལན་ཅིག་བྱེད་ད། ཁྱེད་ལ་གི་སྐད་གོ་གི་འདུག་བས། ཀ་གི་གུ་ཀི་བྱས། ཨ་ཡ། དེ་ནས་འདི་ག་འདྲས་སེ་ཀློག་རེད། ཁ། ཁ། དེ་ནས་ཡི་གེ་འདི་ག་འདྲས་སེ་ཀློག་རེད། འཕྲིན་ལས་བསམ་གྲུབ་ལགས། ཁྱེད་ལ་གི་དེ་རྟགས་ཤིག་རྒྱག་ཡོད། འདི་ག་འདྲས་སེ་ཀློག་རེད། ཨ་ཡ་སྐད་ཤུགས་ཆེ་ཟིན་ད། དེ་ནས་འདི། ད་ན་རོ་དོ། དཔེ་ཡག་པོ། དེ་ནས་ཡི་གེ་འདི། ག་འགྲེང་བུ་གེ། དཔེ་ཡག་པོ། སྐད་ཤུགས་ཆེ་ཙམ་ཅིག་ཀློག་ཡིན་ད། འཕྲིན་ལས་བསམ་གྲུབ་ལགས་དཔེ་ཡག་པོ། དེ་ནས་ཡི་གེ་འདི་ག་འདྲས་སེ་ཀློག་རེད། ཇ་གི་གུ་ཇི། ཇ་ལ་གི་གུ་སྦྱར་ཤག་ཇ་གི་གུ་ཇི། དཔེ་ཡག་པོ། ད་ཡི་གེ་འདི་ག་འདྲ་སེ་ཀློག་ག་ཝ་འགྲེང་བུ་ཝེ། ཨོ་ཡ། ཐུགས་རྗེ་གནང་། འཕྲིན་ལས་བསམ་གྲུབ་ལགས། འགྲིག་སོང་། ཁྱེད་རང་འགྲིག་སོང་། ཐུགས་རྗེ་གནང་། དེའི་རྗེས་ལ། ད་སློབ་ཕྲུག་མ་ཚར་བ་སུ་ཡོད། ཡོད་པས། སློབ་ཕྲུག་མ་ཚར་བ་སུ་ཡོད། ཀུན་དགའ་ཚར་མ་སོང་། ཨོ་ཡ། ཀུན་དགའ་ལགས། ཀུན་དགའ་ལགས་ཡིན་ད། ཀུན་དགའ་ལགས་ཀྱིས་396། 396 ཡིན་ད། ཀུན་དགའ་ལགས། ཀུན་དགའ་ལགས་གྲ་སྒྲིག་ཡིན་པས། ཀུན་དགའ་ཡག་པོ་ཀློག་གི་རེད་ད། དཔེ་ཡག་པོ་ཀློག་ར། ཀུན་དགའ། ཀུན་དགའ་གྲ་སྒྲིག་ཡིན་པས། ང་ཡིན། རྒན་ལགས་ཀྱིས་མཛུབ་གུ་བཙུགས་དུས་ཀློག་གི་ཡིན་ད། ཀུན་དགའ་ལགས། ཀུན་དགའ་ལགས་འདི་ག་འདྲས་སེ་ཀློག་གི་རེད། ཨ་གི་གུ་ཨི། ཨ་གི་གུ་ཨི། དཔེ་ཡག་པོ། ཨ་གི་གུ་ཨི་དེ་འགྲིག་པ་བྱས། ཨོ་ཡ། དེ་ནས་འདི་ག་འདྲས་སེ་ཀློག་ག་ཨ་ཞབས་ཨུ། དཔེ་ཡག་པོ། དེ་ནས་འདི། ཨ་ན་རོ་ཨོ། ཨོ་འགྲིག་སོང་། ཀུན་དགའ་ལགས་འགྲིག་སོང་། དཔེ་ཡག་པོ། ད་ཀུན་དགའ་ལགས་ང་ཚོ་གཞན་པ་འདི་ཀློག་གི་ཡིན་ད། རྒན་ལགས་ཀྱིས་མཛུབ་གུ་བཙུགས་ཀྱི་ཡིན། ལྗང་གུ་བཟོ་གི་ཡིན་ད། ཡི་གེ་འདི་ག་རེ་རེད་ད། ཀྱ། དེ་ནས་ཡི་གེ་འདི་ག་རེ་རེད་ད། ཀྱ། དཔེ་ཡག་པོ། ཨ་ནི་ཡི་གེ་འདི་ག་རེ་རེད་ད། ཀྱ། ཀྱ། ཨོ་ཡ། དེ་ཅི། ཀུན་དགའ་ལགས། ཡི་གེ་འདི་ག་རེ་རེད་ད། ཙ། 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 ཨོ་ཡ། ད་ཡི་གེ་འདི་ག་འདྲས་སེ་ཀློག་ག་ཨ། དཔེ་ཡག་པོ། དེ་ནས་ཡི་གེ་འདི་ག་འདྲས་སེ་ཀློག་གས། ས། ས། དཔེ་ཡག་པོ། ཨོ་ཡ། དེ་ནས་ཡི་གེ་འདི། ར་འོ། ར། ཨོ་ཡ། ར། དཔེ་ཡག་པོ། དེའི་རྗེས་ལ་ཡི་གེ་འདི། བ། བ། དཔེ་ཡག་པོ། ཨོ་ཡ། ཀུན་དགའ་ལགས་འགྲིག་པ་བྱས། དེའི་རྗེས་ལ་ཀུན་དགའ་ལགས་ཨང་ཀི་འགྲོ་གི་ཡིན་ད། ཀུན་དགའ་ཨང་ཀི། རྒན་ལགས་ཀྱིས་མཛུབ་གུ་བཙུགས་པ་ཨང་ཀི་འདི་ག་ཚོད་རེད་འདུག་ད། ཨང་ཀི་འདི་ག་ཚོད་རེད་འདུག་བཞི། དེ་ནས་ཨང་ཀི་འདི་ག་ཚོད་རེད་འདུག་བཞི། ཨོ། ཨང་ཀི་འདི། གཉིས། དཔེ་ཡག་པོ། ཨང་ཀི་འདི། དགུ། ཨོ་དཔེ་ཡག་པོ། ཨང་ཀི་འདི། དྲུག་དཔེ་ཡག་པོ། ཨོ་ཡ། ཀུན་དགའ་ལགས་འགྲིག་སོང་། དེ་རྗེས་ལ་འདི་ཀློག་གི་ཡིན་ད། ཀུན་དགའ་ལགས་ཡིན་ད། མུ་མཐུད་ནས་ཀློག་གི་ཡིན་ད། ཀུན་དགའ་ལགས་ཡི་གེ་འདི་ག་འདྲས་སེ་ཀློག་གི་རེད། ཅ་གི་གུ་ཅི། དེའི་རྗེས་ལ་འདི་ག་འདྲས་སེ་ཀློག་གི། ཞ་གི་གུ་ཞི། ཨོ་ཞ་གི་གུ་ཞི། ཡི་གེ་འདི་ག་འདྲས་སེ་ཀློག་གི། འ་གི་གུ་འགོ། ཡི་གེ་འདི་ག་འདྲས་སེ་ཀློག་གི། ས་ར་སོ། སོ། དེ་ཁ་སང་ང་ཚོ་སོ་སྦྱངས་ཡིན་པ། གཟུགས་པོ་ཆ་ཤས་རེད་པ། གཟུགས་པོ་ཆ་ཤས་ནང་ལ་སོ། ཡི་གེ་འདི་ག་འདྲས་སེ་ཀློག་གི། ཧ་ཞབས་ཀྱུ་ཧུ། ཧ། ཧ་ཞབས་ཀྱུ། ཧ་ཞབས་ཀྱུ་ཧུ། དེ་ནས་ཡི་གེ་འདི་ག་འདྲས་སེ་ཀློག་གི། ཅ་གི་གུ་ཅི། ཅ་གི་གུ་ཅི། དཔེ་ཡག་པོ། ཀུན་དགའ་ལགས། ད་ཐ་མ་འདི་འགྲོ་གི་ཡིན་ད། ཀུན་དགའ་ལགས། ཡི་གེ་འདི་ག་འདྲས་སེ་ཀློག་གི། ཨ་བ། དཔེ་ཡག་པོ། དེ་ནས་འདི། ཨ་མ། ཨ་མ། ཡི་གེ་འདི། ཟ། ཀུན་དགའ་ལགས། ཟ། ཟ། མ། ཟ་མ། དཔེ་ཡག་པོ། ཟ་མ་ཟ་མ། དཔེ་ཡག་པོ། དེ་ནས་ཡི་གེ་འདི། ཟ། ཟ། ཇ། ཇ་མ། ས། ཆ། ཆ་ཇ། ས་ཆ་ས་ཆ། དཔེ་ཡག་པོ། དེ་ནས་ཡི་གེ་འདི། ལ་ལ་ལ་ལ། དཔེ་ཡག་པོ། ནི་འདི། ཡ། ཡ་མ་ཡ་མ། ཡ་མ་ཡ་མ་ཡ་མ། དཔེ་ཡག་པོ། ཀུན་དགའ་ལགས་འགྲིག་སོང་། ཐུགས་རྗེ་གནང་། དཔེ་ཡག་པོ། ཨོ་ཡ་ཀུན་དགའ་ལགས་ཁྱེད་རང་ཨང་གྲངས་འདི། 396། ཨོ་ཡ་ཐུགས་རྗེ་གནང་། ཀུན་དགའ་ལགས་འགྲིག་སོང་། ཨོ་ཡ། ད་དེ་རྗེས་ལ་སློབ་ཕྲུག་གོ་སྐབས་མ་རག་པ་ཡོད་པས། ལྷག་སོང་བས། ལྷག་པ་དེ་འདྲ་བྱུང་སོང་བས། ཨོ་ཡ་འགྲིག་སོང་། ཐུགས་རྗེ་གནང་། ཨ་ནི་ང་ཚོ་སང་ཉིན་ང་ཚོ་ཡི་གེ་བྲི་ཡ་ཡིན་ད། སང་ཉིན་བྲིས་དེབ་དང་དེ་ཚོ་གྲ་སྒྲིག་བྱས། སྨྱུ་གུ་དེ་ཚོ་གྲ་སྒྲིག་བྱས་ནས་བསྡད་ད། ང་ཚོ་ཚོགས་ཐེངས་ཚོགས་དུས་ཡང་དེ་རིང་ནང་བཞིན་ང་ཚོ་ཚོགས་ཐེངས་ཚོགས་བྱས་ག་རེ་བྱས་རེད། བྲི་ཡ་རེད་ད། ཨོ་ཡ་བཱའི་བཱའི། ཐུགས་རྗེ་གནང་། བཱའི་བཱའི། ཨོ་ཡ་ཐུགས་རྗེ་གནང་། ཞུ་གོ། རྒན་ལགས། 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 ནཱ་ལེ། རྒན་ལགས། ཧ་ནཱ་ལེ། བསྟན་འཛིན་དར་རྒྱས་ལགས་ནང་ལས་ཡོད་མ་རེད། ཁྱེད་ལགས་ཀྱིས་བསྐུར་ཡོང་གོ་ཨ། ནང་ལས་ཡོད།